ད་པཎ་ཆེན་བསོད་ནམས་གྲགས་པའི་ཁ་སང་དེ་ནང་ལ་རྣམ་འགྲེལ་ལེའུ་གསུམ་པའི་གོང་ག་རེ་གསུངས་བཞག་ཟེར་ན། སྣང་ཡུལ་ནོར་བུ་འཛིན་པའི་གི་རྟོག་པ་དེ་ནི་ནོར་བུ་དང་འབྲེལ་བ་གྲུབ་ཀྱི་མ་རེད་གསུངས་འདུག་ནོར་བུ་དང་འབྲེལ་བ་གྲུབ་ཀྱི་མ་རེད་གསུངས་འདུག་དེ་གང་ཅི་ཟེར་གྱི་ཡོད་ན་དེ་ཡག་པོ་ཆགས་གོང་། སྣང་ཡུལ་ནོར་བུ་འཛིན་པའི་རྟོག་པ་དེ་ཨ་ནི། གལ་སྲིད་ནོར་བུ་དང་འབྲེལ་བ་གྲུབ་ཀྱི་མེད་ན། ཨ་ནི་སྣང་བའི་ལྡོག་སྟོབས་ཀྱིས། སྣང་བའི་ལྡོག་སྟོབས་ཀྱིས། ཨ་ནི་སྣང་ཡུལ་ནོར་བུ་འཛིན་པའི་གི་རྟོག་པ། སྣང་བའི་ལྡོག་པའི་སྟོབས་ཀྱིས་ཨ་ནི་སྣང་ཡུལ་ནོར་བུ་འཛིན་པའི་གི་རྟོག་པ། ཨ་ནི་མ་ལྡོག་པ་རེད་པས། འབྲེལ་བ་མ་གྲུབ་པ་ག་རེ་རེད། སྣང་ཡུལ་ནོར་བུ་འཛིན་པའི་རྟོག་པ་དེ་ནོར་བུ་དང་འབྲེལ་བ་མ་གྲུབ་པ་ཡིན་ན། སྣང་ཡུལ་ནོར་བུ་འཛིན་པའི་གི་རྟོག་པ་དེ་ཨ་ནི་སྣང་ཡུལ་དང་འབྲེལ་བ་མ་གྲུབ་པ་ཆགས་འགྲོ་གི་རེད། སྣང་ཡུལ་ནོར་བུ་འཛིན་པའི་རྟོག་པ་དེ་སྣང་ཡུལ་དང་འབྲེལ་བ་མ་གྲུབ་པ་ཆགས་པ་ཡིན་ན། ཨ་ནི་ཕལ་ཆེར་སྣང་ཡུལ་ནོར་བུ་འཛིན་པའི་རྟོག་པ་ལྟ་བུ་དེ་སྣང་ཡུལ་དང་འབྲེལ་བ་མ་གྲུབ་པ་ཆགས་པ་ཡིན་ན། དཔེར་ན་ང་ཚོ་སྒྲ་རྟག་འཛིན་རྟོག་པ་དང་དེ་ཚོ་ཨ་ནི་སྒྲ་དང་འབྲེལ་བ་མ་གྲུབ་ཀྱི་ཆགས་འགྲོ་གི་རེད། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་འདྲ་པོ་དེ་གས་དེ་སྒྲ་དང་འབྲེལ་བ་མ་གྲུབ་ཀྱི་ཆགས་འགྲོ་གི་རེད། དེ་ཡིན་ཙང་སྣང་ཡུལ་ནོར་བུ་འཛིན་པའི་རྟོག་པ་ཁོ་རང་ནོར་བུ་དང་འབྲེལ་བ་མ་གྲུབ་ཟེར་ཡ་དེ་ག་འདྲ་ཡིན་ནམ། ད་པཎ་ཆེན་ག་རེ་གསུངས་པ་རེད་ཟེར་ན། སྣང་ཡུལ་འཛིན་པའི་མངོན་སུམ་གྱི་རྗེས་སུ་སྐྱེས་པའི་ཨ་ནི་སྣང་ཡུལ་ནོར་བུ་འཛིན་པའི་རྟོག་པ་དེ་ནོར་བུ་དང་འབྲེལ་བ་གྲུབ་པ་རེད་མ་གཏོགས། སྣང་ཡུལ་ནོར་བུ་འཛིན་པའི་རྟོག་པ་ཁོ་རང་ནོར་བུ་དང་འབྲེལ་བ་གྲུབ་ཀྱི་མ་རེད་ཟེར་འདུག་ད་དེ་གཞུང་མང་པོ་དང་མཐུན་གྱི་མི་འདུག་དེ། གཞུང་མང་པོ་དང་མཐུན་གྱི་མི་འདུག་དེ་ཡིན་ཙང་དེ་འབྲེལ་བ་མ་གྲུབ་པའི་རྒྱུ་མཚན་ག་རེ་རེད། ཨ་ནི་རྒྱལ་ཚབ་རིན་པོ་ཆེ་གི་མངོན་གསལ་ལེའུའི་ཊཱི་ཀ་ནང་དུ། མངོན་གསལ་ལེའུའི་ཊཱི་ཀ་དེ་མཁན་རིན་པོ་ཆེས་གསུངས་རོགས། མངོན་གསལ་ལེའུའི་ཊཱི་ཀ་ནང་བྱས་ན། ཨ་ནི་སྒྲ་རྟག་འཛིན་དེ་ཚོ་སྒྲ་དང་འབྲེལ་བ་གྲུབ་ཀྱི་རེད་ཅེས་ནས་གསལ་པོ་གསུངས་འདུག་གསལ་པོ་གསུངས་ཡོད་རེད། དེ་ནི་ང་ཚོ་དོན་དག་ལ་ཕར་བསམ་བློ་གཏོང་བ་ཡིན་ན་ཡང་། ཨ་ནི་སྣང་ཡུལ་ནོར་བུ་འཛིན་པའི་རྟོག་པ་དེ་ཚོ་ནོར་བུ་དང་འབྲེལ་བ་གྲུབ་དགོས་ངེས་འདྲ་བ་ཅིག་ད་དགག་གཞི་མི་གནས་པ་འཇུག་པའི་ཕྱིར་གསུངས་པ་རེད། དགག་གཞི་མི་གནས་པ་ག་འདྲས་སེ་འཇུག་གི་རེད། ཨ་ནི་ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས་ན། ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས་ན་སྣང་ཡུལ་ནོར་བུ་འཛིན་པའི་རྟོག་པ་ཡོད་རེད་པས། དེ་ཡོད་ན་ག་འདྲས་སེ་ཡོད་རེད། དཔེར་ན། ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས་ན། སྣང་ཡུལ་ནོར་བུ་འཛིན་པའི་རྟོག་པ་ག་འདྲས་སེ་ཡོད། ཨ་ལས་དང་པོ། ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས་ན། སྣང་ཡུལ་འཛིན་པའི་རྟོག་པ་ཨ་ཡོད་མི་ཡོད། སྣང་ཡུལ་འཛིན་པའི་རྟོག་པ་གལ་སྲིད་མེད་པ་ཡིན་ན། ཨ་ནི་སྣང་ཡུལ་ནོར་བུ་འཛིན་པའི་རྟོག་པ་དེ། ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས་ན་ག་འདྲས་སེ་སྐྱེ་གི་རེད། ད་དེ་སྤྱིར་བཏང་ང་ཚོ་གང་ཟག་དེ་ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས་འདྲ་བོ་ཞིག་ལ་གནས་ནས་དེའི་རྗེས་ལ་ཡ་སྣང་ཡུལ་ནོར་བུ་འཛིན་པའི་རྟོག་པ་འདྲ་བོ་ཅིག་སྐྱེ་ཡོང་ཡིན། དེ་འདྲའི་རྗེས་ལ་བཞག་པ་ཡིན་ན་ད་ཡོད་རེད་བ། ཡོད་མ་རེད་པས། དེ་འདྲའི་རྗེས་ལ་བཞག་པ་ཡིན་ན་ད་ཤིང་འཛིན་རྟོག་པ་ལ་ཡོད་རེད་བ། བུམ་འཛིན་རྟོག་པ་ལ་ཡོད་རེད་བ་ད། ཤིང་འཛིན་རྟོག་པ་ལ་ཡོད་རེད་བ། དེ་འདྲའི་རྗེས་ཟེར་གྱི་ཡོད་མ་རེད། ད་དེ་འདྲའི་རྗེས་ལ་ཟེར་གྱི་མེད་ན། ཨ་ནི་གཞན་པ་ག་འདྲའི་རྗེས་ལ་ཟེར་གྱི་རེད། དཔེར་ན། ཤིང་ཚད་མས་མ་དམིགས་པའི་ས་ཕྱོགས་ན་གནས་པའི་གང་ཟག་དེ་ཚོའི་རྗེས་ལ། ཨ་ནི་ཡ། ཤིང་དྲན་པའི་དྲན་པ་སྐྱེ་ཡ་ཡོད་རེད་བ། ཤིང་ཚད་མས་མ་དམིགས་པའི་ས་ཕྱོགས་ལ་གནས་བསྡད་མཁན་གྱི་གང་ཟག་དེ་ཚོའི་རྗེས་ལ་ཤིང་དྲན་པའི་དྲན་པ་སྐྱེ་ཡ་ཡོད་རེད་བ། ད་དེ། ཤིང་ཚད་མས་མ་དམིགས་པའི་ས་ཕྱོགས་ན་ཤིང་འཛིན་རྟོག་པ་ཡོད་ཟེར་ཡ་གོ་བ་དེ་དེ་མ་རེད་བ། དེ་འདྲ་ཡིན་ན་ད་གིན་མངོན་སུམ་གྱི་རྗེས་སུ་སྐྱེས་པ་ཡིན་ན་ཡང་ད་ག་རང་སྐྱེ་གི་ཡོད་རེད་བ། མངོན་སུམ་གྱི་རྗེས་སུ་སྐྱེས་པའི་སྣང་ཡུལ་ནོར་བུ་འཛིན་པའི་རྟོག་པ་དེ། ད་ཡ། དེ་ག་འདྲ་ཅིག་ཡིན་ས་རེད་གསུང་གི་འདུག་ཁྱོད་ཚོ་བྱས་ན། དེ། སྣང་ཡུལ་ནོར་བུ་འཛིན་པའི་མངོན་སུམ། སྣང་ཡུལ་འཛིན་པའི་མངོན་སུམ་གྱི་རྗེས་སུ་སྐྱེས་པའི་སྣང་ཡུལ་ནོར་བུ་འཛིན་པའི་རྟོག་པ་དེ་ནོར་བུ་དང་འབྲེལ་བ་ཡིན་མ་གཏོགས། སྤྱིར་བཏང་གི་སྣང་ཡུལ་ནོར་བུ་འཛིན་པའི་རྟོག་པ་དེ་ནོར་བུ་དང་འབྲེལ་གྱི་མ་རེད། དེ་མི་འབྲེལ་བའི་རྒྱུ་མཚན་ག་རེ་ཟེར་ན་དགག་གཞི་མི་གནས་པ་འཇུག་པ་རེད་གསུངས་པ་རེད་བ། ད་དགག་གཞི་མི་གནས་པ་ག་འདྲས་འཇུག་གི་རེད། སྣང་ཡུལ་ནོར་བུ་འཛིན་པའི་གི་རྟོག་པ་ཡོད་ན། སྣང་ཡུལ་ཡོད་པས་མ་ཁྱབ་པའི་མུ་ག་རེ་བཞག་དགོས་རེད། དཔེར་ན་ད། སྣང་ཡུལ་ཚད་མས་མ་དམིགས་པའི་ས་ཕྱོགས་དང་། ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས་འདྲ་བོ་ཅིག་བཞག་གི་དབང་དུ་བྱས། ད་ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས་དང་། ཨ་ནི་ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས་ལ། ཨ་ནི་ནོར་བུ་ནོར་བུ་འཛིན་པའི་རྟོག་པ་ཡོད་དོན་ག་རེ། ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས་ན། ནོར་བུ་ནོར་བུ་འཛིན་པའི་རྟོག་པ་ཡོད་ཟེར་ཡ་དེ། ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས། ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས། ས་ཕྱོགས་སུ། ནོར་བུ་ཚད་མས་མ་དམིགས་པའི་ས་ཕྱོགས། ས་ཕྱོགས་ཀྱི་ནོར་བུ་དེ་ནོར་བུ་འཛིན་པའི་རྟོག་པ་ཡོད་པ་ཟེར་གྱི་ཡོད་རེད་པས། སྤྱིར་བཏང་གི།